ཡ་ཇུ་ལེ། དེ་ནི་ཚང་མ་ལ་སྔ་དྲོ་བདེ་ལེགས་མཉམ་པོ་ཇུ་ཞུ། སྐྱོད་པ་ད་ང་དང་བཏང་ནས་དེ་ཚོགས་ས་དེ་ནི་ང་དང་དེ་རིང་ལམ་གཙོ་རྣམ་གསུམ་མི་དེ་ནི་ང་དང་ཨ་ཟུག་པོ་ཕྱག་དཔེ་ནང་བཞིན་སྐྱོད་ན་ཨི་ཁེ་ཏོ་ཨ་ངས་ཕུལ་ཁ་ནང་བཞིན་དེ་རིང་སྐྱོད་ཅེས་པོ་དེ་ནི་ང་དང་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད་གསུངས་སེ། དེ་ཚིག་བཞི་ཡོད་ཀ་ང་དང་སྐྱོད་ཅེས་ནོག་སྐྱོད་པ་དེ་ནི་ཨི་ཚིག་བཞི་བའི་དོན་དག་སྙིང་པོ་སོགས་དེ་ང་དང་ཅི་ཞུ་སེ་ནོག་ཞུ་ཅི་དང་། མདང་ཨི་ཁེ་ཏོ་ག་ང་དང་། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་དོ་ཅེས། དམིགས་པའི་གཏད་སོ་གང་ཞིག་ཀུན་འཇིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས་ཞུ་སེ། དེ་ནི་ང་དང་སངས་རྒྱས་དགྱེས་པའི་ལམ་ལ་ཞུགས་ག་ནོག་ཞུ་སེ། ཀ་བོ་ཁྱེར་ཏེ་ན་རྒྱུ་འབྲས་དེ་ནི་རྟེན་འབྲེལ་བསླུ་བ་མེད་པ་དང་དམིགས་པའི་གཏད་སོ་ཞིག་པ་དང་དེ་ནི་ང་དང་སངས་རྒྱས་དགྱེས་པའི་ལམ་ལ་ཞུགས་ག་ནོག་ཞུ་སེ་ཨ་ལ། ཀ་བོ་སྟོང་པ་ཉིད་ཀྱི་དོན་ལ་སོགས་པ་དེ་དག་རྟོགས་པ་ཅིག་དང་དེ་ནི་ང་དང་སངས་རྒྱས་དགྱེས་པའི་ལམ་ལ་ཞུགས་ཏེ་ནོག་ཀ་བོ་སངས་རྒྱས་ཐུགས་དགྱེས་པའི་ལམ་ལ་ཞུགས་ག་ནོག་ཞུ་སེ། དེ་དོན་དག་པོ་ང་དང་ཅི་ཡིན་ན་ད་མདང་སྐྱོད་ཚར་ར་ལ། ད་དེ་རིང་ཨི་ཀ་ཚིག་མཇུག་མའི་ཀ་ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད་ཞུ་སེ་ཚིག་མཇུག་མ་འོ་དོ། ཀ་བོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སི་ཐུགས་སི་དགོངས་པ་ཁོང་ཐུགས་དགོངས་དེ་ནི་མཐར་ཐུག་བདེན་པའི་དེ་ནི་མཐར་ཐུག་གི་དེ་ནི་ཐུགས་ཀྱི་དགོངས་པ་དེ་ད་དུང་མ་རྟོགས་ག་ནོག་ཞུ་སེ་ཀྱང་ཅི་ག་ཟུག་མ་རྟོགས་ག་ཀྱག་ཟེར་ན། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བ་གཉིས། དེ་ནས་སོ་སོར་ཇི་སྲིད་སོ་སོར་དུ་སྣང་བ་དེ་གཉིས་ཀ་པ་སོ་སོར་སྣང་ན་སོ་སོ་ང་དང་བསམ་བློའི་ཀ་འཁོར་ར་འགྲོ་ཡ་ང་དང་སོ་སོ་ཚོར་ར་འགྲོ་སོ་སོ་མཐོང་བ་ན་ང་དང་སོ་སོ་ཨ་ཟུག་དེ་གཉིས་གཅིག་ཏུ་མ་ཡིན་པ་སོ་སོ་འཛིན་ན་དེ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སི་དགོངས་པའོ་ད་རུང་ང་དང་མ་རྟོགས་ག་ནོག་ཀ་བོ་ཁྱེར་ཏེ་ན་ང་དང་སྟོང་པ་ཉིད་ཀྱི་དོན་མངོན་སུམ་དུ་རྟོགས་ནང་། དེ་ནི་ང་དང་འོ་ད་ལྟ་བའི་དཔྱད་པ་མ་རྫོགས་ཟེར་ཏེ་དེ་བོ་ཞུ་ཅེས་སོ་ཀྱག་ད་ཡི་བོ་ཞུ་ཅིག་ད་ང་དང་ལས་དང་པོ་མང་པོ་ཞིག་ཡི་ཀ་ནས་མང་པོ་ཞིག་ཅི་ཞུ་ཟེར་ན་ད་སྟོང་ཉིད་རྟོགས་ནང་ད་རུང་ང་དང་ཨ་ཟུག་ཞིག་མ་ཆགས་ག་འདི་ག་ཟུག་ཞིག་ནོག་ཅི་ནོག་ཟེར་ཏེ་མང་པོ་ཞིག་ང་དང་དྲི་བ་དྲིས་ལན་ནང་ཡོང་ཅེས་ནོག་ག་ལ། ཡིན་ན་ད་ཡི་བོ་སྤྱི་བཏང་ནས་ངས་དྲང་པོ་བཤད་ན། ང་དང་ནང་པའི་གཞུང་ལུགས་ཐོག་ག་དེ་ནི་སློབ་སྦྱོང་བན་ཅིག་དབུ་མའི་གཞུང་དང་དེ་འོ་ན་སློབ་སྦྱོང་བཅོ་མཁན་ཅིག་དང་དེ་ཐོག་ག་དུས་རྒྱུན་དབུ་མའི་གཞུང་འོ་ན་སྦྱང་པ་བཅོ་མཁན་ཅིག་ཡ་མ་ནས་ལ་ཟ་མོ་ཧ་གོ་མ་ནོག་ག་ལ་དྲང་པོ་མ་ཟེར་པས། ཡང་ངས་ལ་ཟ་མོ་ཧ་གོ་མ་ནོག་མང་པོས་ཀྱི་ག་ཚིག་བེད་སྤྱོད་བཅོ་ན་ཅི་ཆ་རག་ཟེར་ན། ང་ཟེར་ཉིན་མ་འགྲོ་མཁན་ཙོགས་ཤིག་ག་ལ། ད་ཁོ་རང་ཟེར་ཉིན་མ་འགྲོ་མཁན་ཙོགས་ཤིག་དེ་ཟུག་ཤིག་ཧ་གོ་མ་ནོག་པ་ཟེར་ཏེ་བོར་མཁན་ཙོགས་ཤིག་དེ་ཟུག་ཤིག་ཆ་རུ་ཡ། དེ་བོ་ངས་མ་ནི་མ་ན་ལ་ཅི་ཟེར་ན་ཨི་ཧ་གོ་ཅེས་ཟེར་ཕི་དེ་ང་དང་མགོ་མ་ང་ལ་མ་རྩ་ཞིག་གོ་ས་ནོ་ངས་འདི་ཡག་སྔོན་ལ་ཞུས་པས་ན་ལ། ཟབ་མོ་སྟོང་པ་ཉིད་ཀྱི་དོན་ཧ་གོ་ཅེས་ཟེར་ཕི་དབུ་མའི་ལྟ་བའི་སྐོར་བོ་ཧ་གོ་ཅེས་ཟེར་ཕི་དེ་ནི་རང་ག་མ་རྩ་ཞིག་གོ་ས་ནོ། མ་རྩ་བོ་སྐྱེ་དེ་ན་ནང་པའི་གྲུབ་མཐའ་སྨྲ་བ་བཞིའི་དེ་ནི་བདག་མེད་འདོད་སྟངས་དང་རྟེན་འབྲེལ་གྱི་རྣམ་གཞག་འདོད་སྟངས་དང་དེ་བོ་ནི་ཧ་གོ་གོ་ས་ནོ། དེ་བོ་མ་ནི་ཧ་མ་གོ་ཨ། དེ་ནི་ང་དང་སྟོང་པ་ཉིད་ཟེར་མཁན་པོ་ཁ་ཏ་ཧ་གོ་ཅེས་སི་གོ་ཤེས་ཅོ་ན་ཐབས་ཤེས་ཅོ་ན་རྒྱལ་ལ་ནོག་བཀྲ་ཤིས་བདེ་ལེགས་ལྡན་པའི་དེ་བོ་ཡིན་ནོག་ཡིན་ནའང་དེ་ཟུག་ཧ་གོ་ཐུབ་པ་མ་ནོག་ག་ལ་དྲང་པོ་མ་ཟེར་པས་ངས་འདི་ཞག་ཧྲ་སྐ་སི་ཊེབ་དང་པོ་གཉིས་པ་ཟེར་མཁན་ནི་དོན་དག་པོའང་དེ་བོ་ནོག་དེ་ཙོགས་སེ་དེ་ནི་བདག་མེད་ཕྲ་རགས་ཀྱི་དོན་དང་རྟེན་འབྲེལ་གྱི་རྟེན་འབྲེལ་ཕྲ་རགས་ཀྱི་དོན་དང་དེ་ནི་རྒྱུ་འབྲས་ཀྱི་རྟེན་འབྲེལ་དང་ནང་པ་སངས་རྒྱས་པའི་རྟེན་འབྲེལ་གྱི་འགྲོ་སྟངས་དང་དེ་ནི་རྟེན་འབྲེལ་ཡན་ལག་12འགྲོ་སྟངས་དང་བདེན་བཞིའི་འགྲོ་སྟངས་དང་མི་རྟག་པའི་འགྲོ་སྟངས་ངོ་པ་ཁོ་རང་ང་ད་ཇི་མ་ཇི་བཞིན་མ་ཌི་ཊེལ་ཧ་མ་གོ་ནང་ཙ་པིག་ཧ་གོ་མཁན་ཅིག་མ་ནི་དེ་ནི་ཨེག་དམ་ཨི་ཙོགས་ཀུན་ཧ་གོ་ཅེས་སུ་ཁག་སོ་ནོག་ག་ལ་དྲང་པོ་ཟེར་ན་དེ་ནི་ང་རང་ཙམ་ཉམས་ཤེས་མཁན་པོ་ངས་ཨི་ཀ་ཞུ་ཅེས་སུ་གོ་ཤེས་ཤོ་ན་ལ་དེ་ཙམ་ཞིག་ངས་ཕབ་སེ་ཁྱོངས་སེ་ཟེར་འོ་ཤེས་ཟེར་དེ་ངོ་ཞུ་ཅེས་སུ་གོ་ཤེས་ཤོ་ན་ལ་ཡིན་ནའང་དེ་ཙམ་གྱིས་ཁག་སོ་ཆ་ནོག་དེ་སོང་པ་ཟེར་ན་ངས་ཨི་ཀ་ཨེག་དམ་ཧ་གོ་མ་ནོག་ཟེར་མཁན་པོ་དོན་དག་དེ་བོ་ཡིན་ནོག་མ་ནི་ངས་ཡང་ཟེར་ཉིན་མ་འགྲོ་མཁན་ཙོགས་ད་དེ་ཟུག་སྤེ་ར་ཅག་མ་ནོག་ག་ལ། སྐྱོད་པ་ས་ན། ད་དེ་བོ་ཅི་སྐྱོད་ད་ནོག་ཞུ་ཅིག་དང་མཉམ་པོ་སྟོང་ཉིད་ཀྱི་དོན་རྟོགས་ན་ཡང་ལྟ་བའི་དཔྱད་པ་མ་རྫོགས་པའི་སྐབས་ཡོད་ཞུ་ནོག་ད་ལྟ་བའི་དཔྱད་པ་རྫོགས་དང་མ་རྫོགས་ཟེར་མཁན་ཅི་ནོག་སྟོང་ཉིད་རྟོགས་ན་ད་རུང་ང་ད་ཨ་ཟུག་ཞིག་ཅི་ཡོད་ཀྱག་སངས་རྒྱས་བཅོམ་ལྡན་འདས་སི་ཐུགས་ཀྱི་དགོངས་པ་དེ་ནི་ད་དུང་མ་རྟོགས་ཡོད་ཀྱག་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་དགོངས་པ་མ་རྟོགས་མཁན་སྟོང་ཉིད་རྟོགས་ན་ད་རུང་ཨ་ཟུག་སངས་རྒྱས་བཅོམ་ལྡན་འདས་སི་ཐུགས་ཀྱི་དགོངས་པ་མ་རྟོགས་པ་ཅི་ཡོད་ཟེར་མཁན་ནི་སྤེ་ར་སླེབས་ཀྱི་ནོག་དེ་ནི་ཞུས་སེ་འདུག་དེ་ན་ཚིག་ཡོག་མེད་ཀ་ཡོད་ཀྱག་ཐོ་རེ་ང་དང་ནམ་ཞིག་རེས་འཇོག་མེད་པ་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ཀྱིས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས་ཞུ་སྟེ་སྐབས་དེ་དུས་དེ་ནི་ལྟ་བའི་དཔྱད་པ་བོ་རྫོགས་ག་ནོག་གསུངས་འདུག་ཀྱག་ནང་ཞིག་དེ་ནི་སྣང་བ་དང་རྟེན་འབྲེལ་གཉིས་པོ་དེ་སོ་སོར་དུ་མཐོང་བ་སྣང་སྟོང་སོ་སོར་དུ་མཐོང་། འོ་ད་དེ་ཟུག་མཐོང་ན་དེ་ནི་ད་དུང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སུ་དགོངས་པ་བོ་མ་རྟོགས་ག་ནོག་ཞུ་ཟེར་ན། ད་ཅི་ཞེ་ནོག་ན། སྣང་བ་རྟེན་འབྲེལ་བསླུ་བ་མེད་པ་ཞིག་ན་སྟོང་པ་ཁས་ལེན་འདྲ་བའི་གོ་བ་ཟེར་ན་ཅི་ཟེར་ན། འོ་ན་དེ་གཉིས་ཀ་བོ་ནམ་ཞིག་ཚགས་པ་དེ་ནི་དེ་གཉིས་སོ་སོར་སྣང་ན་སོ་སོར་ང་ད་ཨ་ཟུག་སྣང་ང་ཡོད་ན་དེ་ནི་ང་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སུ་དགོངས་པ་རྟོགས་པ་མ་ནོག་ཟེར་ན། འོ་ད་ཅི་ཟེར་དོ་ནོ། སྣང་བ་དང་སྟོང་པ་ཟེར་ན་སྣང་ཕྱོགས་དང་སྟོང་ཕྱོགས་ཟེར་ང་ད་ཟེར་ནོག་དེ་བོ། མདང་ནི་ངས་ཞུས་ཀ་བོ་ཁྱེད་དེ་ན། རྒྱལ་བ་ཙོང་ཁ་པ་ཆེན་པོས་རྗེ་བཙུན་འཇམ་པའི་དབྱངས་གོ་མ་ཨ་ཟུག་གོ་རྒྱ་དང་བླ་མ་དབུ་མ་པ་བརྒྱུད་དེ་དྲི་བ་དྲིས་ལན་མང་པོ་ཞིག་ཕུལ་ཁག་དེ་ཙ་ནས་བླ་མ་དབུ་མ་པ་ཨ་ཟུག་གོ་བརྒྱུད་དེ་དྲི་བ་དྲིས་ལན་མང་པོ་ཕུལ་ཏེ་སྟིང་ལ་རྗེ་བཙུན་འཇམ་པའི་དབྱངས་དངོས་སུ་ཞལ་གཟིགས་ཏེ་དེ་ནས་ངས་མདང་ནས་ཡང་ཞུས་པས་ན་ལ་ཡུན་ཁག་ཅན་ནོག། དེ་ནས་རྒྱལ་བ་ཙོང་ཁ་པས་དེ་ནས་ངའི་རྒྱུད་ལ་ཡོད་མཁན་ནི་དེ་ཙ་ནས་རྒྱལ་བ་ཙོང་ཁ་པའི་རྒྱུད་ལ་དེ་ནས་ལྟ་བ་བ་ཁྱེད་དོ་ན་སྟོང་ཕྱོགས་གཙིགས་སུ་འཛིན་ཏེ། སྟོང་ཕྱོགས་མ་གཏོགས་སྣང་ཕྱོགས་དེ་ཙམ་གྱི་མེད་མཁན་སྟོང་ཕྱོགས་ཀྱི་སྐབས་པ་ད་ཟུག་ཤུགས་ཆེན་མོ་སྐྱེ་དེ་སྐྱོད་པ། དེ་ནི་ངའི་ལྟ་བ་བོ་སྤྱིའི་ལྟ་བ་ཀ་ཐལ་འགྱུར་བ་དང་རང་རྒྱུད་པའི་ལྟ་བ་གང་དུ་གནས་འདུག་ཟེར་ཏེ་རྗེ་བཙུན་འཇམ་པའི་དབྱངས་ཞུ་ཅིག་ན། རྗེ་བཙུན་འཇམ་པའི་དབྱངས་དེ་ནི་ཁྱོད་རང་དེ་ནི་དག་སའི་ལྟ་བ་བོ་ནི་ཐལ་འགྱུར་དང་རང་རྒྱུད་པ་གང་གིའང་ལྟ་བ་མ་ནོག། ལྟ་བ་གང་གིའང་ལྟ་བ་མན་མཁན་ཅིག་ནོག། ཁྱོད་རང་སྣང་ཕྱོགས་སྟོང་ཕྱོགས་པོ་གཙིགས་སུ་འཛིན་འདུག། དེ་སོང་པ་ས་ན་ད་རུང་ཁྱོད་རང་ཨ་ཟུག་ཆ་ཅེས་མི་ནུག། དེ་སོང་པ་ཁྱོད་རང་དེ་ནི་ཉམས་ལེན་གསུམ་སྒྲིལ་ལ་ད་རུང་འབད་དགོས་ཤེས་འདུག་གསུངས་ཟེར་ཏེ་རྗེ་བཙུན་འཇམ་པའི་དབྱངས་དེ་གསུངས་ཁ་རག། དེ་ནི་ཉམས་ལེན་གསུམ་སྒྲིལ་ལ་འབད་དེ་དེ་ནི་རིམ་པས་ཆོས་སུ་དེ་ནི་རྒྱལ་བ་ཙོང་ཁ་པའི་སྟོང་ཉིད་རྟོགས་པ་དང་དེ་ནི་ལྟ་བའི་དཔྱད་པ་རྫོགས་པ་དང་དེ་ཚོ་ཀུན་རིམ་པས་ཆོས་སུ་ཡོང་ནོག་ལ། སྐྱོད་པ་ས་ན་ད་སྣང་ཕྱོགས་དང་སྟོང་ཕྱོགས་ཟེར་མཁན་པོ་ཅི་ཞུ་ནོག་ཟེར་ན། དེ་ནི་སྟོང་ཕྱོགས་ཞུ་མཁན་པོ་ཁྱེད་དེ་ན། དེ་ནི་ང་ད་ཆོས་རྣམས་རང་བཞིན་གྱིས་མེད་པ་ཡོད་ཅིག་དང་མཉམ་པོ་ཅང་མེད་མཁན་ཞིག་གོ་ཅེས། མ་ནི་སྟོང་སང་ངེ་ཡོད་མཁན་ཙོགས་ཤིག་མ་ནི་ཅང་གང་མེད་མཁན་ཙོགས་ཤིག་དང་དེ་ཟུག་ཤིག་ག་ང་ད་ཨ་ཟུག་ཤིག་ཆ་རྒྱག་ལ། དེ་ཟུག་ཤིག་བསམ་པ་འཁོར་ཏེ་ད་མ་ནི་འོ་ད་རང་དེ་ནི་ང་ཟེར་མཁན་བདག་ཟེར་མཁན་པོའང་མ་ནི་ང་ཟེར་མཁན་དེའང་མ་ནི་མེད་བསམ་མཁན་ཅིག། དེ་ནི་ང་དེ་མདུན་ན་ཡོད་མཁན་ནི་དེ་ནི་ང་ད་མེན་ཏོག་ཡིན་འགྲོ། ཁང་པ་ཡིན་འགྲོ། རི་རེ་བ་ཁང་ཁྱིམ་ལ་སོགས་པ་ཀ་ཟུག་ཞིག་ཡིན་ན་ཡ་ཏོ་མཛའ་བོ་ཡིན་འགྲོ། འོ་ད་ཅི་ཞིག་ཡིན་ན་དེ་ཚང་མ་མེད་བསམ་མཁན་ཙོགས་ཤིག་སྟོང་ལང་ངེ་ཤར་མཁན་ཙོགས་ཤིག། ཡ་དེ་ན་ཚོགས་ས་ང་ཏང་དེ་ནི་རྒྱུད་ལ་ཡོད་མཁན་ནི་དེ་ནི་གཟུགས་ཕུང་དེ་ནི་ང་ཏང་ལག་པ་དང་རྐང་པ་དང་གཟུགས་ཀྱི་ཕུང་པོ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་འོ་ད་ང་ཏང་དེ་ཚོགས་ཚང་མ་ཅང་མེད་བསམ་མཁན་ཅིག། མ་ནི་སྟོང་ལང་ངེ་ཅང་མེད་བསམ་མཁན་རྐྱང་རྐྱང་གོ་དེ་དེ་ཚང་མ་མ་ནི་མེད་མཁན་རྐྱང་མ་ནི་དེ་ནི་མ་ནི་ཅང་གང་མེད་མཁན་རྐྱང་དེ་ཟུག་ཞིག་རྐྱང་རྐྱང་འཁོར་དེ་དོན་ན་དེ་ནི་སྣང་ཕྱོགས་གཙིགས་སུ་འཛིན་པ་ཟེར་ཏེ་དེ་ནི་སྟོང་ཕྱོགས་གཙིགས་སུ་འཛིན་པ་སྟོང་བ་རྐྱང་རྐྱང་མ་ནི། དེ་ནི་སྣང་བ་མ་ནི་མེད་མཁན་ཅིག་ག་ལ་དེ་ཟུག་ཅིག་ཆགས་ཀྱང་དེ་འོ། དེ་ཡི་ཀ་ནས་དེ་ནི་ང་ཏང་ཆད་ལྟ་ལྷུང་ཅེས་སི་ང་ཏང་སྐབས་ཡོད་དེ་ནོག། ཆད་ལྟ་ལྷུང་ཟེར་ན་དེ་ནི་ང་ཏང་ཅང་མི་ནུག་བསམ་མཁན་ལས་པ་ཅིག་དེ་ནི་བན་ཆེ་བསམ་བློ་བཏང་བཏང་བཏང་ཁྱོང་ཅིག་དང་ཅང་མི་ནུག། དེ་ནི་རང་རྐང་པའང་མི་ནུག། ལག་པའང་མི་ནུག། མགོའང་མི་ནུག། ཡ་ཏོ་མཛའ་བའང་མི་ནུག། དེ་ནི་ང་ཏང་ཅི་ཟེར་ཅེ་ན་མདུན་ལ་ཡོད་མཁན་ནི་རི་ར་བ་ཁང་ཁྱིམ་ལ་སོགས་པ་མི་ནུག་ཟེར་ཏེ་དེ་ཚོ་མེད་མཁན་བསམ་བློ་བཏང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 ་ཁྱོང་ཅིག་བན་ཆེ་ཆེ། དེ་ནི་སྐྱབས་གནས་དཀོན་མཆོག་གསུམ་ཡང་མེད་མཁན་ཆ་ཅེས། དེ་ནས་བན་ཆེ་ཆེ་དེ་ཁྱོང་ཁྱོང་ཁྱོང་ཅིག་དང་ལས་རྒྱུ་འབྲས་ཡང་མེད་མཁན་ཆ་ཙོགས། དེ་ནས་དེ་ཙོགས་ཨ་ཟུག་ཆ་ཅིག་དང་དེ་ནས་ང་ཏང་ཆད་ལྟ་ལྷུང་བ་ནོག་ཨ་ལ། དེ་ནས་པད་ཁོ་རང་ང་ཏང་ད་ཐལ་དྲགས་ཏེ་དེ་ནས་ལས་རྒྱུ་འབྲས་དང་སྐྱབས་འགྲོ་དང་དེ་ནས་འོ་ད་སངས་རྒྱས་ཆོས་དགེ་འདུན་ལ་སོགས་པའང་མེད་མཁན་དེ་ཟུག་ཚང་མ་མེད་ན་དེ་ནས་ང་ཏང་ཆོས་དེ་ནག་པ་དེ་ནས་ཅི་ཆོས་ཆོས་ཤོས་སེ། འོ་ད་དེ་ཟུག་ཞིག་ག་ལེ་བ་ཀྱང་དེ་འོ་ཆད་ལྟ་ལྷུང་དེ་ན་ཧ་ལ་ང་ཏང་། སྐྱོད་ད་དེ་ཟུག་གི་སླེབས་ཅེས་ཡོད་ཀྱང་དེ་སླེབས་ཅེས་སི་སྐབས་སླེབས་ན་ད་མ་ང་ཅག་ནག་དེ་ཙམ་ཅིག་ཚུགས་ད་སླེབས་ན་ང་ཏང་བཀྲ་ཤིས་བདེ་ལེགས་ནག་པ་ང་ཏང་དེ་ཟུག་འང་ཆད་ལྟ་ལྷུང་ཅེས་སི་སྐབས་ང་ཏང་ད་རུང་སླེབས་ཐུབ་ཅེས་སོ་རང་མེད་དེ་ན། ད་འོ་ཟུག་ཡོང་ན་སྣང་ཕྱོགས་སྟོང་ཕྱོགས་པོ་གཙིགས་སུ་འཛིན་ཏེ་འོ་ཟུག་བྱས་ཅིག་དང་དེ་ནས་འོ་དེ་ཆད་ལྟ་ལྷུང་ཅེས་སི་ཨ་ཟུག་ཉེན་ཁ་ཚོགས་པོ་ཆེན་མོ་ཀྱང་། དེ་ནས་སྟོང་ཕྱོགས་གཅིག་པུ་མན་པ་དེ་ནས་སྣང་ཕྱོགས་ངོ་ས་སྣང་ཕྱོགས། རྟེན་འབྲེལ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་མཁན་དེ་ནས་དཔེར་ན། དེ་ནས་ང་ཏང་སྟོང་ཕྱོགས་གཅིག་པུ་མི་འདུག་སྣང་ཕྱོགས་དཔེར་ན། སྣང་བ་ཙམ་གྱིས་ཡོད་ཟེར་མཁན་པོ། ཀ་བོ་ཁྱེད་ལྟ་ན་ལག་པ་ཟེར་མཁན་པོ་ཁྱེད་ལྟ་ན་ང་ཏང་མེད་ཟེར་ན་པ་ཙེ་མེད་མཁན་པ་འཇིག་རྟེན་འཛམ་བུ་གླིང་ཚང་མ་མ་ནི་སྟོང་སང་ངེ་ཅང་མེད་ཟེར་མཁན་ཞིག་གཅིག་པོ་ཁུར་དེ་མན་པ། དེ་ཚང་མ་རང་ངོས་ནས་མེད་ན་ཡང་ཐ་སྙད་ཙམ་དུ། དེ་ནི་ང་ཏང་མིང་གིས་བཏགས་པ་ཙམ་དུ་ང་ཏང་ལག་པ་རྐང་པ་མགོ་འོ་ད་དེ་ཚང་མ་ཡོད་དེ་ནོག་པ་ཡོད། མ་ནི་མ་རྩ་ནས་མེད་མཁན་ཅིག་མ་ནི་མ་ནོག་ག་ལ། ཀ་བོ་ཁྱེད་དེ་ན་སངས་རྒྱས་བཅོམ་ལྡན་འདས་ཟེར་དེ་བོ་གསུངས་དུས་ཀྱང་དེ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཡོད་ཀྱག། དེ་ནི་སངས་རྒྱས་ཀྱི་རྒྱུད་ལ་ང་ཟེར་མཁན་སངས་རྒྱས་བཅོམ་བདག་འཛིན་ངར་འཛིན་ཟེར་མཁན་པོ། སྤྱི་བཏང་ནས་ངར་འཛིན་ཟེར་མཁན་པོ་སྤང་བྱ་ནོག་པོ། ང་ཡིན་མཁན་གང་ང་ཡིན་མཁན་ང་ཟེར་མཁན་བསམ་པ་ཡོད་མཁན་ཚང་མ་སྤང་བྱ་ཞིག་དང་ལོག་པ་ཡིན་ནོག་ཟེར་ན་མ་ནོག། དེ་ཡིན་ན་སངས་རྒྱས་བཅོམ་ལྡན་འདས་སི་རྒྱུད་ལ་ང་ཟེར་མཁན་པོ་ཡོད་ཀྱག་ར་ཞུ་ནོག། དཔེ་དེ་བོ་གསུངས་མཛད་དུས་ཀྱང་སངས་རྒྱས་བཅོམ་ལྡན་འདས་སི་རྒྱུད་ལ་ང་ཡོད་པའི་རྒྱུ་མཚན་དེ་ངའི་ཆོ་ག་དང་ངའི་ལྷུང་བཟེད་དང་ངའི་ཉན་ཐོས་དང་ངའི་ཉན་ཐོས་ལ་སོགས་པ་དེ་དག་ ཞུ་ཙོགས་དེ་ཙོགས་སེ་སངས་རྒྱས་བཅོམ་ལྡན་འདས་རྒྱུད་ལའང་ཡོད་ཀྱག་ངའི་ཟེར་མཁན་འདུག་ད་དེ་ཡོད་ཀྱག་པ་ཡིན་ན་དེ་ང་འོ་ཁྱེད་དེ་ན་ངའི་ཟེར་མཁན་དང་དེ་འོ་ཁྱེད་དེ་ན་ང་དང་དེ་ཙོགས་ས་རང་རྐྱ་ཡོད་ང་འཛིན་པ་དང་དེ་ཟུག་ཏུ་མེད་ཀྱག་ཐ་སྙད་ཙམ་དུ་ང་འཛིན་པ་དེ་ཡོད་ཀྱག་ག་ལ། མིང་གིས་བཏགས་པ་ཙམ་དུ། དེ་ན་ཙོགས་ས་ང་དང་ལག་པ་རྐང་པ་མགོ་ཟེར་ཙོགས་ཚང་མ་རང་ངོས་ནས་གྲུབ་པའི་རང་བཞིན་གྱིས་གྲུབ་པའི་འོ་ད་དེ་ཙོགས་མེད་ན་ཡང་ཐ་སྙད་ཙམ་དུ་མགོ་ཟེར་གྱི་ཞིག་ལག་པ་ཟེར་གྱི་ཞིག་ང་དང་ཡོད་དེ་ནོག་པ། གལ་ཏེ་དེ་ཟུག་ཞིག་མེད་ན་མགོ་མེད་མཁན་འགྱུར། ལག་པ་མེད་མཁན་འགྱུར། རྐང་པ་མེད་མཁན་འགྱུར། དེ་ནས་ཕུང་པོ་ལྔ་མེད་མཁན་འགྱུར། དེ་ནས་རིམ་པས་ཅོ་སི་ཁྱོད་ན་ངས་ད་ཅི་ཞུ་མཁན་ཙོགས་ཡ་དོ་མཛའ་བོ་མེད་མཁན་འགྱུར། དེ་ནས་ཀུ་ལེ་ཀུ་ལེ་ཀུ་ལེ་དེ་ནས་སྐྱབས་གནས་དཀོན་མཆོག་གསུམ་དང་དེ་ནས་ལས་རྒྱུ་འབྲས་ལ་སོགས་པ་དེ་དག་ཐམས་ཅད་མེད་མཁན་འགྱུར་ཞེ་ནོག་དེ་མེད་མཁན་འགྱུར་ན་དེ་ནི་ཁོ་དོན་དག་ཅང་མ་ལུས་པ། འོ་ཟུག་འགྱུར་ར་ནོག་དེ་སྐྱོབ་ད་ས་ན་དེ་མེད་པ་དེ་མན་པ་དེ་ནི་ང་དང་ལས་རྒྱུ་འབྲས་ལ་སོགས་པ་དེ་དག་ཐམས་ཅད་རང་ངོས་ནས་མེད་ཀྱང་ཐ་སྙད་བཏགས་པ་ཙམ་དུ་ཡོད་ཞུ་ནོག་ག་ལ། སྐྱོབ་ད་ཐ་སྙད་བཏགས་པ་ཙམ་དུ་ཡོད་ཀྱག་ཞུ་ན་ཐ་སྙད་བཏགས་པ་ཙམ་གྱིས་ཡོད་པ་མ་གཏོགས་ཁོ་རང་རང་ངོས་ནས་མེད་མཁན་ཅིག་ག་དེ་ནི་ང་དང་ཡོད་དེ་འོ་ཡོད་ཀ་ར་ཟེར་ན་ཀ་བ་བུམ་པ་དེ་ན་ཙོགས་ས་ང་ཁྱོད་ཟེར་ཙོགས་སངས་རྒྱས་ཆོས་དགེ་འདུན་དེ་ན་ཙོགས་ས་ལས་རྒྱུ་འབྲས་ལ་སོགས་པ་དེ་དག་ཐམས་ཅད་ཡོད་ཀ་ར་ཟེར་ན་ཡོད་ཞུ་ནོག་ག་ལ། ཡོད། ཡིན་ན་རང་ངོས་ནས་ཡོད་ད་ཟེར་ན་མེད། ཡོད་དེ་རྒྱུ་མཚན་ཐ་སྙད་བཏགས་པ་ཙམ་དུ་ཡོད་ཞུ་ནོག་ད་ཐ་སྙད་བཏགས་པ་ཙམ་དུ་ཡོད་པ་ལ་ཐ་སྙད་བཏགས་པ་ལ་རྒྱུ་མཚན་གསུམ་ཚང་དགོས་ས་ནོག་དེ་གསུམ་ཚང་ན་ཐ་སྙད་དུ་ཡོད་པ་ཞུ་ནོག་ཐ་སྙད་དུ་འཇོག་པའི་འཇོག་བྱེད་གསུམ་གྱི་ཐོག་ནས་ཐ་སྙད་དུ་བོར་ར་ནོག་ལ། ད་ཡིན་ད་ཞུས་དང་འཇོག་བྱེད་གསུམ་གྱི་ཡར་རྒྱུ་མཚན་གསུམ་གྱི་སྟེང་ནས་ཐ་སྙད་དུ་ཡང་ཐ་སྙད་བཏགས་པ་ཙམ་གྱིས་ཡོད་ཟེར་ན་མ་ནོག་ག་ལ། ཚང་མ་ཐ་སྙད་བཏགས་པ་ཙམ་མིང་བཏགས་པ་ཙམ་གྱིས་ཡོད་ཟེར་ན་དེ་ནི་འགྲིག་ག་མ་ནོག་ཀ་བོ་ཁྱེད་དེ་ན་དཔེར་ན་དེ་ནི་ང་དང་ཅི་ཟེར་ན་མར་ས་པ་ཚེ་མེད་མཁན། ནམ་མཁའི་མེ་ཏོག་ཟེར་ཙོགས་སེ་རི་བོང་མགོ་རྭ་ཟེར་ཙོགས་དེ་ཚང་མ་ཅི་ཆ་ནོག་ཟེར་ན། ཨ་ཟུག་མེད་པ་ན་པ་ཚེ་མེད་མཁན་ན་ག་ལ། དཔེར་ན་ནམ་མཁའི་མེ་ཏོག་ཟེར་ན་ནམ་མཁའ་མེ་ཏོག་སྐྱེས་པ་ཟེར་ནོག་ནམ་མཁའ་མེ་ཏོག་སྐྱེ་ཅེས་ཡོད་ཀྱག་ཟེར་ན་པ་ཚེ་མེད་ཀྱག་ད་ང་དང་ཆོས་ན་རྟོག་པས་བཏགས་པ་ཙམ་གྱིས་ནམ་མཁའི་མེ་ཏོག་ཟེར་ཏེ་ཡོང་ཆོག་ཅེས་ནོག་པ། ལྟེ་བ་ནམ་མཁའི་མེ་ཏོག་ཟེར་ཏེ་ཐ་སྙད་བཏགས་པའང་འདུག་པ། དེ་ནི་ནམ་མཁའི་མེ་ཏོག་ང་དང་ཡོད་ཅེས་ནོག་པ་ཟེར་ན། ཐ་སྙད་དུ་མེད་ཀྱག་ཐ་སྙད་དུ་ཡོད་པ་ལ་ཐ་སྙད་དུ་དེ་ནི་ང་དང་ཡོད་པ་ལ་རྒྱུ་མཚན་གསུམ་ཚང་དགོས་ས་ནོག་ཟེར་ཏེ། དེ་རྒྱུ་མཚན་གསུམ་ཚང་ན་ཐ་སྙད་དུ་ཡོད་ད་ནོག་ད་དེ་ཞུས་ན་འགྲིག་ཅིག་ད་དེ་ཅི་ནོག་ཞུས་ན་དེ་ནི་ང་དང་ཐ་སྙད་ཀྱི་ཚད་མ་ལ་གྲགས་པ། ཐ་སྙད་དཔྱོད་བྱེད་ཀྱི་ཚད་མས་མི་གནོད་པ། དོན་དམ་དཔྱོད་བྱེད་ཀྱི་ཚད་མས་མི་གནོད་པ་ཞུས་སེ། དེ་གསུམ་ཚང་ན་དེ་ནི་ཐ་སྙད་དུ་ཡོད་ཞུ་ནོག་དེ་གསུམ་ཚང་བའི་ཐོག་ནས་ཐ་སྙད་དུ་ཡོད་པ་དང་རང་ངོས་ནས་མེད་པ་ཟེར་མཁན་ཅ་ལག་མགོ་རྐང་པ་ལས་རྒྱུ་འབྲས་འོ་ད་ང་དང་ཅི་ཚང་མ་དེ་ནི་ང་དང་སྐྱབས་གནས་དཀོན་མཆོག་གསུམ་ལ་སོགས་པ་དེ་དག་ཐམས་ཅད་དེ་ཐ་སྙད་དུ་ཡོད་པའི་འཇོག་བྱེད་གསུམ་ཚང་བའི་ཐོག་ནས་ཐ་སྙད་དུ་ཡོད་པ་ཟེར་དུ་བོར་ཐུབ་པ་ནོག་མ་ནི་གཞན་དེ་ཚང་མ་རང་ངོས་ནས་ཡོད་པ་དང་དེ་ཚོ་མར་སེ་ཁོ་རང་བོར་ཐུབ་ཅེས་ཤིག་དང་དེ་ཚང་མ་ང་དང་འཇོག་ཐུབ་ཅེས་ཤིག་མ་ནི་མེད་ཀྱག་ག་ལ། ཤོད་པ་ད་འུ་ཟུག་ཞིག་ན་ད་དེ་སྐོར་ལ་མང་པོ་ཞུས་ན་ཨ་ཟུག་ཞིག་ཆ་ཅི་མི་ནུག་བསམ་རང་ངས་ལས་དང་པོ་ན་ཧང་མི་དགོས་དེ་འུན་ཤོད་པ་དེ་ནོག་ད་ཤོད་པ་ས་ན་ང་དང་ཨི་ཀ་ཞུ་ཅིག་དང་མཉམ་པོ་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་ཅི་སོ་སོ་ཡོད་ཅིག་དང་མཉམ་སྣང་བ་ཙམ་གྱིས་དེ་ནས་ང་དང་རྟེན་ཅིང་འབྲེལ་བར་འབྱུང་། སྣང་བ་ཙམ་གྱིས་ད་ང་དང་རྟེན་འབྲེལ་བསླུ་བ་མེད་པའི་ཆོས་ཞུས་སེ། རྟེན་ཅིང་འབྲེལ་བའི་ཆོས་ཨ་ལ། དེ་ང་དང་རྒྱུ་འབྲས་ལ་སོགས་པ་ཅ་ལག་ག་ཟུག་བྱས་ན་རྟེན་ཅིང་འབྲེལ་བའི་ཆོས་དེ་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་དང་རང་ངོས་ནས་མེད་པ་གཉིས་པོ་དེ་ས་སྐྱ་གཅིག་གི་ཀ་ང་དང་བོར་ཐུབ་དགོས་ས་ནོག་དོན་དག་གཅིག་གི་ཀ་རང་ངོས་ནས་མེད་ཟེར་མཁན་པོ་ཁྱེད་དེ་ན་ཀ་བོ་ཁྱེད་དེ་ན་ཨི་ང་དང་མཐོང་ཡོད་མཁན་ནི་ང་དང་དཔེར་ན་ཅོག་ཙེ་ཀ་ཡོད་མཁན་ནི་མེ་ཏོག་པོ་ཁྱེད་དེ་ན་རང་ངོས་ནས་མེད་ཟེར་ཅིག་དང་གཉིས་པོ་ཁོ་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་མཁན་པོ་ང་དང་ཧ་གོ་ཐུབ་དགོས་ས་ནོག་དེ་བོ་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ནོག་ཟེར་མཁན་དེ་སེ། དེ་ན་ཀ་ནི་རང་ངོས་ནས་མེད་མཁན་པོ་ཁོ་རང་ང་དང་དེ་ན་བློ་ཡི་ངེས་པ་དྲངས་ཐུབ་ན། དེ་ནི་སྣང་བ་དང་རྟེན་འབྲེལ་གཉིས་པོ་གོ་བ་སོ་སོ་མེད་པ། དེ་ནི་དེ་གཉིས་པོ་དེ་གཅིག་ཏུ་འདོད་ཐུབ་པ་ན་དེ་ཡོད་ན་ཅི་སྲིད་སོ་སོར་སྣང་བ་དེ་ཚུལ་དུ་ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད་ཟེར་མཁན་མན་པ། ཅི་སྲིད་སོ་སོར་སྣང་བ་སོ་སོ་མན་པ། དེ་ནི་སྣང་སྟོང་གཉིས་པོ་དེ་གཅིག་ཏུ་འབྲེལ་ཐུབ་པ་ནོག་གལ་ཏེ་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ནོག་དེ་བོ་ཡོད་ཀ་རག་ཟེར་ཅིག་དང་རང་བཞིན་གྱིས་ཡོད་པ་ཞིག་བསམ་བློ་འཁོར་ཏེ་རང་ངོས་ནས་ཡོད་པ་བསམ་བློ་འཁོར། དེ་ནས་འོ་ད་རང་ངོས་ནས་མེད་ཀ་རག་ཟེར་ཅིག་དང་མཉམ་པོ་རྟེན་ཅིང་འབྲེལ་བར་འབྱུང་བའང་མེད་མཁན་རང་ངོས་ནས་མེད་ཀ་རག་ཁོ་རང་ངོས་ནས་གྲུབ་པ་ཞིག་མེད་ཀ་རག་ཟེར་ན་པད་མེད་མཁན་གྱི་བསམ་པ་འཁོར་ན་དེ་ནི་ཅི་ཚུལ་སོ་སོ་སྣང་བ་ནག་དེ་གཉིས་པོ་དེ་སྟོང་པ་དང་དེ་ནི་ང་དང་རྟེན་འབྱུང་གཉིས་པོ་དེ་སོ་སོ་ནས་སྣང་ཅིག་དང་མཉམ་པོ་དེ་ནི་དེ་གཉིས་པ་སོ་སོ་ནས་བོར་ཏེ་དེ་གཉིས་དུ་སྟོང་པ་ཡིན་ནོག་ཟེར་ཅིག་དང་རྟེན་འབྱུང་མ་ཡིན་པར་འགྱུར་ཞིང་རྟེན་འབྱུང་ཡིན་ནོག་ཟེར་ཅིག་དང་སྟོང་པ་མ་ཡིན་པ་ཟེར་ཞིག་འགྱུར་ཆ་ཡོད་ན། དེ་ནས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སུ་དགོངས་པའོ། མཐར་ཐུག་གི་དགོངས་པའོ་རྟོགས་ཐུབ་པ་མ་ནོག་དེ་བོ་མ་རྟོགས་པ་ཡིན་ནོག་མོལ་ཏེ་ནོག་སྐྱོད་ད། སྐྱོད་པ་ས་ན་དེ་བོ་ནོག་ད། སྟོང་པ་དང་སྣང་བ་དང་དེ་ནི་ང་དང་། སྟོང་པ་གཉིས་པོ་དེ་ སོ་སོར་ནས་ཨ་ཟུག་བཅོས་ན་དེ་ནི་ང་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སུ་དགོངས་པ་ཐོབ་ཐུབ་པ་མེད་ཀྱང་ག་འོ་ད་དག་ས་ངས་ཞུ་མཁན་ཙོགས་ས་ད། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ནོ་ཟེར་ཅིག་དང་མཉམ་པོ་ང་ད་དག་ས། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ནོ་ཞུ་ཅིག་དང་མཉམ་པོ་རང་ངོས་ནས་མེད་མཁན་པོ་རང་ཤུགས་ཀྱིས་ཧ་གོ་སྟེ། དེ་ན་བློ་ཁོ་རང་བསམ་པ་གཅིག་གིས་རྟེན་ཅིང་འབྲེལ་བར་འབྱུང་བ། ཀའོ་ཁྱེད་དེ་ན་ཅ་ལག་པོ་རྟེན་ཅིང་འབྲེལ་བར་འབྱུང་བ་རྟེན་འབྱུང་ཡིན་ནོ་ཟེར་མཁན་ནི་བློ་དེ་ན་སེ་རང་ངོས་ནས་མེད་པ། བློ་དེ་ངེས་པ་དྲང་ཐུབ་པ་ཡོད་ན་འགྲིག་ཟེར་ནོ། ཡང་ཅ་ལག་པོ་རང་ངོས་ནས་མེད་ཀ་རག་ཟེར་མཁན་དེ་ནས་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་མཁན་ཟེར་མཁན་པོ་འོ་ད་ཨ་བ་ངེས་པ་དྲང་ཐུབ་པ་ཡིན་ན་དེ་ནས་ཅི་ཆ་ནོག་ཟེར་ན་འོ་ད་དེ་གཉིས་ཀ་དེ་ནས་ཅི་ཅི་སོ་སོ་མ་སྣང་བ་གཅིག་ཏུ་སྣང་བ་དེ་ནོག་ད་དེ་གཉིས་ཀ་སོ་སོ་ནས་སྣང་སྟེ་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ནོག་ཞུ་ཅིག་དང་མཉམ་པོ་དེ་ནི་ང་ད། རང་ངོས་ནས་མེད་མཁན་ཅིག་དེ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ནོག་ཟེར་ཅིག་དང་ཡོད་མཁན་ཅིག་ག་བསམ་བློ་འཁོར་ཡོད་ན་དེ་ནི་འོ་ད་བདེན་པ་ཡོད་མཁན་ཅིག་ག་བསམ་བློ་འཁོར་བ་དང་ཡང་རང་ངོས་ནས་ཨ་ཟུག་གུ་མེད་ཀ་རག་ཟེར་ཅིག་དང་པད་མེད་མཁན་ཅིག་ག་བསམ་པ་འཁོར་ཏེ་དེ་གཉིས་ཀ་རང་ངོས་ནས་མེད་པ་དང་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་མཁན་གཉིས་ཀ་གཅིག་ཏུ་མ་འདྲེས་པ་སོ་སོར་དེ་ནི་ང་དང་སྣང་ཡོད་ན་དེ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སུ་དགོངས་པ་མ་རྟོགས་པ་ནོག་ཟེར་མཁན་ནི་དོན་དག་ཞིག་འདུག་བསྟན་ནོག་སྣང་བ་རྟེན་འབྲེལ་བསླུ་བ་མེད་པ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་འདྲ་བའི་གོ་བ་གཉིས་ཀ་ཇི་སྲིད་སོ་སོར་སྣང་བ། ཇི་སྲིད་ནམ་ཞིག་ཚགས་པ་དེ་གཉིས་ཀ་པ་སོ་སོར་སྣང་ཡོད་ན་དེ་སྲིད་དུ་བལྟས་ཏེ་ཚགས་པ་དེ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སུ་དགོངས་པའོ་མ་རྟོགས་པ་ནོག་དེ་སྲིད་ཐུབ་པའི་དགོངས་པ་རྟོགས་པ་མེད་ཞུ་ཚུལ་ཏེ་འོ་ཞུ་ཟེར་ན་འགྲོ་འགྲོ་དགོས། ད་སྐྱོད་པ་ང་དང་ཨི་ཀ་སྟོང་པ་དང་རྟེན་འབྱུང་གཉིས་ཞུ་ནོག་ལ། སྟོང་པ་དང་རྟེན་འབྱུང་གཉིས་པོ་དེ་གཅིག་གྲོགས་གཅིག་སུ་ཁྱེར་བས་དེ་ནི་ང་དང་ཟབ་མོའི་གཏམ་ཞུ་ནོག་ཟབ་མོའི་གཏམ། སྟོང་པ་དང་རྟེན་འབྱུང་སྟོང་པ་ཡིན་ནོ་ཞུ་ཅིག་དང་མཉམ་པོ་རྟེན་འབྱུང་ཡིན་པ་ཧ་གོ་ཅེས། རྟེན་འབྱུང་ཡིན་ནོ་ཞུ་ཅིག་དང་སྟོང་པ་ཡིན་པ་ཧ་གོ་ཅེས། དེ་བསམ་པ་གཉིས་ཀ་གཅིག་ཏུ་འདྲེས་ཏེ་ང་དང་ཨ་ཟུག་ཆ་ཐུབ་པ་ཡོད་ན་དེ་ནི་ང་དང་སྟོང་པ་དང་རྟེན་འབྱུང་གཉིས་གཅིག་ཏུ་འདྲེས་པའི་ཟབ་མོའི་གཏམ་དེ་ནི་ང་དང་གོ་ཐུབ་དེ་ནོག་ཧ་ལ། གལ་ཏེ་སྟོང་པ་དང་རྟེན་འབྱུང་གཉིས་སོ་སོར་འཛིན་ཏེ་དེ་གཉིས་ཀ་སྟོང་པ་ཡིན་ནོག་ཟེར་ཅིག་དང་མཉམ་པོ་རྟེན་འབྱུང་། སྟོང་པ་ཡིན་ནོག་ཟེར་ཅིག་དང་རྟེན་འབྱུང་བ་མ་ཡིན་མཁན། རྟེན་འབྱུང་ཡིན་ནོག་ཟེར་ཅིག་དང་མཉམ་པོ་དེ་ནི་ང་དང་སྟོང་པ་མ་ཡིན་མཁན་ཅིག་དེ་ནི་ང་དང་ཨ་ཟུག་གོ་དེ་ཟུག་ཞིག་གོ་ན་དེ་ནི་ཟབ་མོའི་གཏམ་དེ་ཧ་མ་གོ་ནོག་དེ་མན་པ་སྟོང་པ་དང་རྟེན་འབྱུང་གཉིས་པོ་དེ་གཅིག་གྲོགས་གཅིག་སུ་ཤེས་ཁྱེར་ཤེས་ན་དེ་ནི་ཟབ་མོའི་གཏམ་པོ་དེ་ནི་ང་དང་ཧ་གོ་ཐུབ་པ་ནོག་ག་ལ། འོ་ད་འུ་ཟུག་ཞིག་ཡིན། དེ་ནི་དེ་མ་མང་པོའི་དགུན་ཞུ་བ་ལ་དེ་ནི་ང་ཟུག་ཞིག་མ་འུ་ཟུག་ཞིག་ཡིན། འགྲོ་གྲོགས་ཚོགས་པོ་འུ་ཟུག་ཞིག་ཡིན། ད་ཡི་ག་དེ་ནི་ཉིན་བྱེད་དྲི་བ་དྲིས་ལན་དེ་ཟུག་ཡོད་འགྲོ་བ་ལ་ཡི་ག་བོ་ར་མཛད་དེ་དང་འབྲེལ་ལོས་ཐོག་ནས་དྲི་བ་དྲིས་ལན་ནི་སྐབས་བ་མང་པོ་ཡོང་ཅེས་ཟེར་ཨ་ཟུག་ཅོ་ན་ལ་བརྩོན་འགྲུས་ཆོད་ནས་གཞན་ཡི་ག་མང་པོ་ཟེར་ན་ནི་པུ་རི་གི་པུ་ར་ཨ་ཟུག་ཡོང་ཆ་ཅེས་མི་ནུས་ད་ཅི་ཞུ་ག་ཚོགས་ས་དེ་ནི་དྲི་བ་དྲིས་ལན་དེ་ཟུག་ཡོང་ན་དེ་དང་འབྲེལ་ལོས་ཐོག་ནས་དེ་ནི་ང་དང་རྒྱ་ཆེན་མོའི་ཀ་ང་དང་ཟེར་ཐུབ་ཅེས་དང་དེ་ཟུག་ལྡེ་མོ་ཞིག་གི་དོ། དེ་ནི་ཚོད་པོ་འུ་ཟུག་ཞིག་ཡིན། མང་པོའི་མི་ཞུ་ཐུགས་རྗེ་ཆེ། འཇུ་ལེ།